རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན། དབྱིན་ཡིག་གི་གཏམ་དཔེ་ཤན་སྦྱར་གྱི་སློབ་ཚན་གཉིས་པ་དེ་ཆགས་བསྡད་ཡོད། ད་ཉིན་གོང་གི་སློབ་ཚན་དང་པོ་དེ་ཁྲིད་ཟིན་པ་རེད། སློབ་ཚན་འདིའི་ནང་ལ་ང་ཚོ་དབྱིན་ཇིའི་གཏམ་དཔེ་གསུམ་དང་བོད་སྐད་ཀྱི་གཏམ་དཔེ་གསུམ་ཤན་སྦྱར་བྱས་ནས་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པ་ཡིན། ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་ག་རེ་ཡིན་ཟེར་བ་ན། ཡང་བསྐྱར་དུ་དབྱིན་ཇིའི་གཏམ་དཔེ་གསུམ་དང་བོད་སྐད་ཀྱི་གཏམ་དཔེ་གསུམ་ག་འདྲའི་བྱས་ནས་མཐུད་རྒྱག་དགོས་མིན་སྐོར་ལ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། དེ་ནས་རྩ་བའི་ཆ་ནས་ད་དེ་རིང་གི་སློབ་ཚན་དེ་ཁྲིད་དགོས་ཡ་གི་དམིགས་ཡུལ་ག་རེ་རེད་ཟེར་བ་ན། ངས་ཉིན་གོང་བཤད་པ་ལྟར་ཨ་ནི་དབྱིན་ཇི་དང་གཅིག་བོད་སྐད་ཀྱི་བར་ལ་ཕར་ཚུར་ཡིག་སྒྱུར་དང་གཅིག་སྐད་སྒྱུར་བྱེད་ཡ་གི་དམིགས་ཡུལ་ཡོད་པ་ཡིན་ན། འདི་ལྟ་བུ་གི་གཏམ་དཔེ་དེ་ཚོ་མཐུད་རྒྱག་བྱས་པ་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི་འདུག་བྱས་ཙང་དམིགས་ཡུལ་དེ་ལ་ཟེར་ནས་དེ་རིང་གི་སློབ་ཚན་དེ་ཁྲིད་ཀྱི་ཡོད། དེ་ནས་ད་བོད་སྐད་ཀྱི་གཏམ་དཔེ་འདི་གསུམ་རྣམ་པ་ཚོ་ད་མི་མང་པོ་ཅིག་ཡང་གཏམ་དཔེ་ལ་ཆ་རྒྱུས་ཞེ་དྲག་ཡོད་མ་རེད། བྱས་ཙང་ངས་གཏམ་དཔེ་འདི་ཚོ་མར་ཅིག་ཀློག་བཞག་པ་ན་རྣམ་པ་ཚོ་ལམ་སང་ཧ་གོ་གི་རེད་བསམ་འདུག་ཚིག་རེ་རེ་བཞིན་དུ་འགྲེལ་བཤད་རྒྱག་དགོས་ཀྱི་མ་རེད། ད་གཏམ་དཔེ་དང་པོ་དེ་ག་རེ་རེད། ལྕགས་ཚ་ཐོག་ལ་བརྡུང་། དོང་འདྲུ་ཐོག་ལ་བྱེད་ཟེར་བ་དེ་ལམ་སང་ཧ་གོ་གི་འདུག་དེར། ཇུས་དཔོན་མང་ན་ཇུས་ཉེས་ཤོར་ཟེར་བ་རེད། གཏམ་དཔེ་གཉིས་པ་དེ། གསུམ་པ་དེ། རལ་གྲི་བརྡར་ན་ཇེ་རྣོ། ཀླད་པ་བསྐོར་ན་ཇེ་གསལ་ཟེར། ད་གཏམ་དཔེ་འདི་གསུམ་ཆགས་པ་བོད་སྐད་ཀྱི་ནང་ལ། འདིའི་གི་གཏམ་དཔེ་འདི་གི་གསུམ་གྱི་དོན་དག་གཅིག་པ་གཅིག་རྐྱང་དབྱིན་ཇི་གི་གཏམ་དཔེ་འདི་གསུམ་ནང་ལ་ཡོང་བ། ད་ཡིན་ན་ཡང་དབྱིན་ཇི་དང་བོད་སྐད་ཀྱི་སྐད་གཤིས་མི་འདྲ་བ་ཡིན་པ་སོང་ཙང་ཡང་ཅིག་ཏོག་ཙམ་བར་ཐག་ཆེན་པོ་ཡོད་རེད་བསམ་འདུག་ཡིན་ན་ཡང་རྩ་བའི་ཆ་ནས་དོན་དག་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ལ། ཡང་འགྲོ་བའི་ཏོག་ཙམ་འདྲ་བོ་ཡོད་རེད། ད་བརྒྱ་ཆ་100་གཅིག་པ་རེད་ལབ་ན་བཤད་ཐུབ་ཀྱི་མ་རེད། དེ་ཆགས་ཀྱི་ཡོད། ད་དེ་ནས་ང་ཚོ་གཏམ་དཔེ་རེ་རེ་བྱས་ནས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་པ་ཡིན་ན། ད་དང་པོ་དེ་ག་རེ་ཆགས་ཤག Strike while the iron is hot ཟེར་བ་ཚིག་དེ་ཆགས་པ་གཏམ་དཔེ། ཨ་ནི་དང་པོ་དེ་གི་ཚིག་དེ་ག་རེ་རེད། Strike ཟེར་བ་དེ། Strike ཟེར་དུས་ཙམ་པ་ལ་རྡུང་བ་ལ་གོ་དགོས་རེད། རྡུང་བ་དང་གཅིག་གཞུ་བ་ལ་གོ་དགོས་རེད། ད་ང་ཚོ་བོད་སྐད་ཀྱི་ཚིག་དེ་ལ་ག་རེ་ཟེར། རྡུང་ཟེར་བ་དེ་རེད། Strike ཟེར་དུས་ཙམ་པ་ལ་རྡུང་ཟེར་བ་དེ་རེད། ད་གཅིག་ལྕགས་འདྲ་བོ་ཡིན་ན། མགར་བ་གཅིག་གིས་ལྕགས་རྡུང་དགོས་ཀྱི་ཡོད་ན། ལྕགས་ཚ་ཐོག་ལ་ཐོ་བ་གིས་རྡུང་དགོས་རེད་བ། བཟོ་ལྟ་ག་འདྲས་བཟོ་དགོས་ཡོད་ན་དེ་ལྟ་བུ་ལ་strike ཟེར་བ་དེ། While the iron is hot. Iron ཟེར་བ་དེ་ག་རེ་རེད། ལྕགས་ལ་གོ་དགོས། ཨ་ནི་hot ཟེར་དུས་ཙམ་པ་ཚ་བོ་ལ་གོ་དགོས་རེད། ང་ཚོ་ལྕགས་མེ་གི་ནང་ལ་སྲེག་ཚར་བ་ནི་ཚ་བོ་ཆགས་དགོས་རེད། ཨ་ནི་འདི་while ཟེར་བ་དེ་སྐབས་ལ་ཟེར་བ་དེ། ད་བྱས་ཙང་ལྕགས་ཚ་བོ་ཡིན་པའི་གི་སྐབས་སུ་ཨ་ནི་རྡུང་ཟེར་བ་དེ་ལ་གོ། ད་དེ་ན་ད་བོད་སྐད་ནང་ལ་དེ་ལ་ཡོང་ད་གཏམ་དཔེ་ག་རེ་ཤག་ལྕགས་ཚ་ཐོག་ལ་རྡུང་། དོང་འདྲུ་ཐོག་ལ་བྱེད་ཟེར་བ་དེ། ད་ང་ཚོ་བོད་སྐད་ཀྱི་གཏམ་དཔེ་མང་ཆེ་ཨ་ནི་བརྒྱུད་པ་འགྲོ་གཉིས་ཡོང་གི་ཡོད་རེད། ད་དཔེར་ན་འདི་ལ་ག་རེ་ཤག་ལྕགས་ཚ་ཐོག་ལ་རྡུང་། དོང་འདྲུ་ཐོག་ལ་བྱེད་ཟེར་བ་དེ། དོན་དག་ད་ག་རང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་བྱས་ཙང་དབྱིན་ཇིའི་མི་གཅིག་གིས་སྐད་ཆ་འདི་འདྲ་བཤད་པ་ཡིན་ན། ཡང་མིན་ན་དེབ་ཀྱི་ནང་ལ་སྐད་ཆ་འདི་འདྲ་ཅིག་མཐོང་བ་ཡིན་ན། འདི་ཚོ་བསྒྱུར་གྱི་ཡོད་པ་ཡིན་ན། འདི་གི་གཏམ་དཔེ་དེ་ཧ་གོ་གི་ཡོད་པ་ཡིན་ན་དཔེ་སྟབས་བདེ་བོ་ལས་སླ་བོ་ཆགས་པ། དེ་མ་གཏོགས་འདིའི་གི་གཏམ་དཔེ་དེ་ཐེངས་མ་དང་པོ་ཅིག་མཐོང་གི་ཡོད་པ་བྱས། ཨ་ནི་སོ་སོ་གིས་འདིའི་གི་གཏམ་དཔེ་དེ་ཧ་གོ་གི་མེད་ན། སོ་སོ་ཚུར་བསྒྱུར་དགོས་པ་ཡིན་ན། སོ་སོ་གི་གསར་པ་ལོག་དེ་ཚོ་ཡི་གེ་བསྒྱུར་དགོས་པ་ཡིན་ན། ཏོག་ཙམ་སྐྱ་སེང་པོ་ཡོད་རེད་ལ། ཡང་སྙན་པོ་མི་འགྱུར་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་ལྟ་བུ་མཐུད་རྒྱག་ཤེས་ཡོད་ན་དཔེ་སྟབས་བདེ་བོ་ཆགས་ཀྱི་རེད། དེ་གཅིག་དེ་ནས་གཏམ་དཔེ་གཉིས་པ་དེ་ག་རེ་རེད་ཤག Too many cooks spoil the broth ཟེར་བ་དེ་རེད། ད་དེ་ལ་ག་རེ་རེད་ཤག Too many ཟེར་བ་དེ། Many ཟེར་བ་ནི་མང་པོ་ཟེར་བ་རེད། Too many ཟེར་བ་དེ་ཧ་ཅང་མང་པོ། མང་དྲགས་པ་དང་ཐལ་དྲགས་པ་ལ་གོ་དགོས་རེད། དབྱིན་ཇིའི་ནང་ལ་too ཟེར་བའི་ཚིག་དེ་སླེབས་དུས་ཙམ་པ་ལ་མང་དྲགས་ཤག་ཐལ་དྲགས་ཤག་ཟེར་བ་དེ་ཡོད་རེད། དེ་དཔེར་ན་too much ལབ་པ་ཡིན་ན་རྦད་དེ་མང་དྲགས་སོང་ལ་གོ་དགོས་རེད། དེ་ནས་cooks ལབ་དུས་ཙམ་པ་ག་རེ། མ་བྱན་ལ་གོ་དགོས་རེད། Spoil ཟེར་དུས་ཙམ་པ་ལ་འཕྲོ་བརླག་བཏང་བ་ལ་གོ་དགོས་རེད། The broth ཟེར་དུས་ཙམ་པ། Broth ཟེར་བ་དེ་ད་དབྱིན་ཇིའི་གི་ཁོ་རང་ཚོ་གི་སྲོལ་རྒྱུན་གྱི་ཁ་ལག་གི་བཟོ་འདྲ། ད་ང་ཚོ་བོད་སྐད་ཀྱི་ནང་ལ་ཧ་ལམ་མ་སོང་ན་རྩམ་ཐུག་གི་བཟོ་འདྲ་བོ་དེ་འདྲ་ཅིག་ལ་གོ་བ་ལེན་ན་འགྲོ་གི་རེད། ད་ཐུག་པ་བཟོ་འདྲ། ཡང་མིན་ན་ཐང་བཟོ་འདྲ་དེ་འདྲ་ཅིག་ལ་གོ་ན་འགྲོ་གི་རེད། ད་དེ་ལ་ག་རེ་ཤག Too many cooks. མ་བྱན་མང་དྲགས་ན་ལ་གོ། ད་མ་བྱན་མང་པོ་ཡོད་པ་ཡིན་ན། ཐབ་ཚང་གཅིག་ནང་ལ་མ་བྱན་དཔེར་ན་15 20་དེ་འདྲ་ཡོད་པ་ཡིན་ན། Spoil the broth. ཨ་ནི་ཁ་ལག་འཕྲོ་བརླག་བཏང་གི་རེད་ཟེར་བ་རེད། བྱས་ཙང་ཨ་ནི་གཅིག་འཆར་གཞི་བཏིང་མཁན་དང་གཅིག་འགོ་ཁྲིད་མཁན་མང་དྲགས་པ་ཡིན་ན་ལས་ཀ་དེ་ཏག་ཏག་ཆགས་ཀྱི་མ་རེད་ཟེར་བ་དོན་དག་དེ་རེད། ད་ང་ཚོ་བོད་སྐད་ནང་ལ་དེ་ག་རེ་བྱེད་དགོས་རེད། ཇུས་དཔོན་མང་ན་ཇུས་ཉེས་ཤོར་རོ་ཟེར། ལས་ཀ་ག་རེ་བྱས་ན་ཇུས་བཏིང་མཁན་གཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ཇུས་བཏིང་མཁན་གྱི་དཔོན་པོ་དེ་འདྲ་མང་དྲགས་ན། ཇུས་དཔོན་མང་ན་ཨ་ནི་ཇུས་ཉེས་ཤོར་གྱི་རེད་ཟེར་ནས་ཇུས་དེ་ལ་ཡག་པོ་མི་འགྱུར་དེ་འདྲ་ཆགས་ཀྱི་རེད་ཟེར། ཇུས་ཉེས་ཤོར་ཟེར་བ་རེད། ཏག་ཏག་ཆགས་ཀྱི་འདུག Too many cooks spoil the broth ཟེར་བ་རེད། དེ་ནས་ང་ཚོ་དེ་རིང་གི་གཏམ་དཔེ་གསུམ་པ་དེ་ག་རེ་རེད་ཤག་ད་འདིའི་གཏམ་དཔེ་འདི་རྒྱུན་ལྡན་དབྱིན་ཇི་སྦྱང་མཁན་ཡིན་པ་ཡིན་ན་འདིའི་གཏམ་དཔེ་དེ་རྣམ་པ་ཚོ་གོ་ཕལ་ཆེར་ཡོད་རེད་བསམ་གྱི་འདུག་ག་རེ་རེད་དེ། Practice makes perfect ཟེར། ད་ལྟ་དབྱིན་ཇིའི་རྒན་ལགས་ཚོས་རྟག་པར་ལབ་རེད་དེ། Practice ཟེར་དུས་ག་རེ། ང་ཚོ་བསྐྱར་སྦྱོང་དང་གཅིག་དེ་འདྲ་ལ་གོ་དགོས་ར། བསྐྱར་བྱེད་བསྐྱར་སྦྱོང་ཡང་ནས་ཡང་དུ་བྱེད་པ་ལས་ཀ་དེ་འདྲ་ལ་གོ་དགོས་ར། Make ཟེར་བ་དེ་བཟོ་བ་ལ། Perfect ཟེར་དུས་ནི་ཡང་དག་པ་རེད། བྱས་ཙང་བསྐྱར་སྦྱོང་བྱས་པ་ཡིན་ན་ཨ་ནི་ཡང་དག་པ་ཆགས་ཀྱི་རེད་ཟེར་བ་དེ་རེད་གོ། བྱས་ཙང་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན། ཡི་གེ་སྦྱང་ཡ་ཡིན་ན་རེད། ཅིག་རི་མོ་བྲིས་ཡ་ཡིན་པ་ཡིན་ན་རེད། ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གིས་ཡང་ནས་ཡང་དུ་practice བསྐྱར་སྦྱོང་བྱས་པ་ཡིན་ན་ཨ་ནི་རྗེས་མ་ནོར་འཁྲུལ་མི་ཡོང་ཡང་དག་པ་ཆགས་ཀྱི་རེད་ཟེར་བ་དོན་དག་དེ་རེད། ད་འདི་ང་ཚོ་བོད་སྐད་ལ་ག་རེ་བྱེད་དགོས་རེད། རལ་གྲི་བརྡར་ན་ཇེ་རྣོ། ཀླད་པ་བསྐོར་ན་ཇེ་གསལ་ཟེར་བ་དེ། བྱས་ཙང་རལ་གྲི་གྲི་ཅིག་ག་ཚོད་བརྡར་བ་ཡིན་ན་ཁོ་རྣོ་རུ་རྣོ་རུ་འགྲོ་གི་རེད་མ་གཏོགས་རྣོ་མེད་པ་ཆགས་ཀྱི་མ་རེད། ད་ག་ནང་བཞིན་ཀླད་པ་ག་ཚོད་སྐོར་སྐྱོད་བྱས་པ་ཡིན་ན། སྐོར་ཟེར་བ་དེ་སྐོར་སྐྱོད་ཀྱི་ཚིག་རེད་བ། བྱས་ཙང་ཀླད་པ་སྐོར་ན་ཇེ་གསར་ཟེར་བ་དེ་རེད། ཀླད་པ་ག་ཚོད་སོ་སོ་བེད་སྤྱོད་བཏང་བ་ཡིན་ན་གསར་པོ་ཆགས་ཀྱི་རེད་ལ། གྲི་ག་ཚོད་བརྡར་བ་ཡིན་ན་རྣོན་པོ་ཆགས་ཀྱི་རེད་ཟེར། བྱས་ཙང་སོ་སོ་གི་སྦྱོང་བརྡར་ག་ཚོད་བྱས་པ་ཡིན་ན། པེ་རེག་ཊི་སི་ག་ཚོད་བྱས་པ་ཡིན་ན་མ་འོངས་པ་ལ་ཁྱོད་རང་ཏག་ཏག་ཡང་དག་པ་ཆགས་ཀྱི་རེད་ཟེར་བ་དོན་དག་དེ་རེད། བྱས་ཙང་ད་དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་དབྱིན་ཇིའི་གཏམ་དཔེ། སྤྱོད་འཇུག་གི་གཏམ་དཔེ་དཔེར་ད་འདི་གཏམ་དཔེ་དེ་ཚོ་ག་ས་ག་ནས་སླེབས་ཀྱི་རེད། དེབ་ཀློག་ཡ་ནང་སླེབས་ཀྱི་རེད། སྐད་ཆ་བཤད་ཡ་ནང་སླེབས་ཀྱི་རེད། གློག་བརྙན་དང་དེ་འདྲའི་ནང་ལ་སླེབས་ཀྱི་རེད། བྱས་ཙང་འདིའི་གི་གཏམ་དཔེ་འདི་གསུམ་ང་ཚོ་བོད་སྐད་ཀྱི་གཏམ་དཔེ་འདི་གསུམ་ཤན་སྦྱར་བྱས་ནས་རྣམ་པ་ཚོ་ལ་ད་སྤྱན་འབུལ་ཞུ་བ་རེད། ཨ་ནི་འདིའི་བོད་སྐད་ཀྱི་གཏམ་དཔེ་འདི་གསུམ་འདི་ད་རྒྱུན་སྤྱོད་ཞེ་པོ་ཧ་ལས་པ་ད་མ་རེད། ཡིན་ན་ཡང་དཔེར་ན་ཇུས་པོ་མང་ན་ཇུས་ཉེས་ཤོར་ཟེར་བ་འདི་ད་ནམ་རྒྱུན་ཡང་ནས་ཡང་དུ་ཡང་དུ་གོ་གོ་བ་རེད་བ། བྱས་ཙང་ད་རྣམ་པ་ཚོ་འདི་ལྟ་བུའི་གི་གཏམ་དཔེ་འདི། ལྷག་པར་དུ་དབྱིན་ཇིའི་གི་གཏམ་དཔེ་འདི་གསུམ་བོད་སྐད་ནང་ལ་ངས་བྲིས་བཞག་པ་དང་ད་ངས་གི་རག་བྱས་པ་ང་རང་གི་ཧ་གོ་བསྡད་པ་མ་ཡིན་པའི་ཡང་གཏམ་དཔེ། སོ་སོ་གི་ཕ་ཡུལ་སོ་སོ་གི་ལུང་པ་ནས་ཡང་གཏམ་དཔེ་སྙན་པོ་དེ་འདྲ་ཡོད་པ་ཡིན་ན་དོན་དག་གཅིག་པ་ཡང་རྣམ་པ་ཚོ་ངེས་པར་དུ་དེ་རིང་ངའི་གི་སློབ་ཚན་འདིའི་བརྙན་གྱི་འོག་ལ་ཡང་མཆན་དེ་འགོད་རོགས་བྱེད། དེ་ནས་དེ་མ་ཚད་ཨ་ནི་འདི་དང་འབྲེལ་བའི་དྲི་བ་དང་ཅིག་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་དྲི་བ་དེ་འདྲ་བཀོད་ན་འགྲིག་གི་འདུག་དེ་ནས་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཡང་བསྐྱར་མཇལ་ཡོང་།